ལྷན་རྒྱས་ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་གི་ལེ་ཚན་འདིའི་ནང་ངོ་སྤྲོད་ཞུ་བའི་རིག་གསར་ཐ་སྙད་ཁག་ནི། དང་པོ། རི་སེབ་ཤ་ནིས་ཊི། སྣེ་ལེན་པ། ཟ་ཁང་དང་མགྲོན་ཁང་སོགས་ཀྱི་ནང་ལ་ཚོང་ཤག་དང་མགྲོན་པོ་རྣམས་ལ་སྣེ་ལེན་ཞུ་མཁན་གྱི་གང་ཟག་ཅིག་ལ་སྣེ་ལེན་པ་ཟེར་སྲོལ་ཡོད་པ་དང་། གལ་སྲིད་སྣེ་ལེན་ཞུ་མཁན་དེ་བུད་མེད་ཅིག་ཡིན་ན་སྣེ་ལེན་མ། གཉིས་པ། ཝེ་ཊར། ཟ་ཁང་ཞབས་ཞུ་བ། ཟ་ཁང་དང་མགྲོན་ཁང་སོགས་ཀྱི་ནང་ལ་ཚོང་ཤག་པ་རྣམས་ལ་ཞལ་ལག་འདེགས་པའི་ཞབས་ཞུ་སྒྲུབ་མཁན་གྱི་སྐྱེས་པ་ཞིག་ལ་ཟ་ཁང་ཞབས་ཞུ་བ། གསུམ་པ། ཝེ་ཊི་རེས། ཟ་ཁང་ཞབས་ཞུ་མ། ཟ་ཁང་དང་མགྲོན་ཁང་སོགས་ཀྱི་ནང་ལ་ཚོང་ཤག་པ་རྣམས་ལ་ཞལ་ལག་འདེགས་པའི་ཞབས་ཞུ་སྒྲུབ་མཁན་གྱི་བུད་མེད་ཅིག་ལ་ཟ་ཁང་ཞབས་ཞུ་མ། བཞི་པ། ཕིང་གར་བོལ། མཛུབ་དཀྲིས་ཕོར་པ། ཁ་ལག་ཟ་བཞིན་པའི་གནས་སྐབས་སམ། ཡང་ན། ཁ་ལག་ཟས་ཚར་བའི་རྗེས་ལ་མཛུབ་མོ་ཆུ་བཤལ་གཏོང་ཆེད་དུ་བཞག་པའི་ཆུ་ཡོད་པའི་ཕོར་པ་ཆུང་ངུ་ཞིག། ལྔ་པ། ཊུཐ་པིག། སོ་འཁྲུ་བྱེད། ཁ་ལག་ཟས་ཚར་བའི་རྗེས་ལ་སོའི་བར་དུ་འཚང་བའི་ཟས་རིགས་སོགས་སྔོག་འདོན་བྱེད་པའི་ཆེད་དུ་དངོས་པོ་ཁབ་འདྲ་བ་ཞིག། དྲུག་པ། ཀེཤ་པེ་མེན་ཊི། དངུལ་རྐྱང་སྤྲོད་ལེན། ཅ་དངོས་ཀྱི་རིན་འབབ་འཕྲལ་དུ་དངུལ་རྐྱང་ཐོག་སྤྲོད་ཚུལ་ལ་དངུལ་རྐྱང་སྤྲོད་ལེན། བདུན་པ། ཌི་ཇི་ཊལ་པེ་མེན་ཊི། གྲངས་འཛིན་སྤྲོད་ལེན། ཅ་དངོས་ཀྱི་རིན་འབབ་དྲ་ཐོག་གམ་བརྡ་འཕྲིན་གྱི་རྣམ་པའི་བརྒྱུད་ནས་སྤྲོད་ལེན་བྱེད་སྲོལ་ཡོད་པ་དེ་ལ་གྲངས་འཛིན་སྤྲོད་ལེན། ཐེངས་འདིའི་རིག་གསར་ཐ་སྙད་ངོ་སྤྲོད་ཞུས་ཟིན་པ་ཡིན། རྣམ་པ་ཚོས་རང་གི་ཉིན་རེའི་འཚོ་བའི་ནང་རྒྱུན་དུ་བོད་སྐད་གཙང་མ་བཤད་རྒྱུར་འབད་བརྩོན་གནང་རོགས་ཞུ་རྒྱུ་དང་། འདི་ནས་ང་ཚོས་ངོ་སྤྲོད་ཞུ་བཞིན་པའི་བོད་ཀྱི་ཐ་སྙད་རྣམས་ང་ཚོའི་ཡུ་ཊུབ་འཕྲིན་ལམ་གྱི་ཁ་བྱང་། Terminology Presentation། བོད་ཀྱི་ཐ་སྙད་ངོ་སྤྲོད་དང་ངོ་དེབ་ཀྱི་ཁ་བྱང་། ཤེས་རིག་གཏན་འབེབས་བརྡ་ཆད་ཅེས་པ་གཉིས་ཀྱི་ནང་དུ་རིམ་པས་འཇོག་བཞིན་ཡོད་པས། རྣམ་པ་ཚོས་ཁ་བྱང་འདི་གཉིས་ལ་མངགས་ཞུ་གནང་རྒྱུ་མ་བསྙེལ་བ་གནང་རོགས། དེ་བཞིན་འདི་ག་ཤེས་རིག་ལས་ཁུངས་ནས་ད་བར་གཏན་འབེབས་གནང་ཟིན་པའི་རིག་གསར་ཐ་སྙད་རྣམས་ང་ཚོའི་དྲ་ཚིགས་ཁ་བྱང་། www.tibterminology.net དང་། བཀོལ་སྤྱོད་མཉེན་ཆས་ཀྱི་ཁ་བྱང་ཊིབ་ཊརམ་ཞེས་པ་གཉིས་ཀྱི་ནང་དུ་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དྲ་ཚིགས་དེ་འཚོལ་བཤེར་དང་བཀོལ་སྤྱོད་མཉེན་ཆས་དེ་ཕབ་ལེན་གནང་སྟེ་གཟིགས་རོགས་གནང་ཞུ་རྒྱུ་ཡིན། འདི་དང་ཆབས་ཅིག་ལེ་ཚན་འདི་རྒྱ་ཁྱབ་འགྲོ་བའི་ཆེད་དུ། སྐུ་ཉིད་ནས་གཟིགས་གྲུབ་པའི་རྗེས་སུ་རང་གི་ངོ་ཤེས་གྲོགས་པོ་གྲོགས་མོ་དང་། གཉེན་ཉེ་ཚན་སོགས་བོད་ཀྱི་སྐད་ཡིག་དང་རིག་གནས་ལ་དོ་སྣང་ཡོད་མཁན་རྣམས་ལ་བརྒྱུད་སྐུར་གང་མང་མང་གནང་བའི་འབོད་སྐུལ་ཞུ་རྒྱུ་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།